ལགས་སོ། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས། བཀྲ་ཤིས་བདེ་ལེགས། རྒན་ལགས་དུས་ཚོད་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་དང་པོ་ཉིད་ལ། རྒན་ལགས་ཀྱིས། ལགས་སོ་ལགས་སོ། རྒན་ལགས་ཀྱིས་ད་ལྟ་བོད་ཡིག་ཐོག་ནས་རྩོམ་མང་པོ་བསྐྱོན་གནང་གི་འདུག་ཨ། པོ་ཨེམ་ལབ་ཀྱི་རེད་ཨིན་ཇི་ནང་ལ། དེ་ཚོ་ང་ལགས་སོ། ཀློག་དུས་འདྲ་བོ་སྐྱིད་པོ་འདྲ་བོ་ཞིག་འདུག་དེའི་སྒང་ལ་ཊོ་པིག་མ་འདྲ་མ་འདྲ་ཐོག་ལ་རྩོམ་སྐྱོན་གྱི་འདུག་ཨ། དེ་ནས་དམིགས་བསལ་གྱི་ངའི་དོ་སྣང་སླེབས་ས་དེ་ད་ལྟ་བོད་རང་བཙན་མི་དགོས་ཟེར་ན་འགྲིག་གི་མིན་ཟེར་གྱི་རྩོམ་ཅིག་འདུག་ཨ་རྒན་ལགས། ལགས་སོ། ལགས་འོ་འདི་ཐོག་ལ་ཅིག་གསུང་གནང་དང་རྒན་ལགས། འདི་རྩོམ་འདི་རྒྱབ་དུས་ཚོར་བ་ག་འདྲ་བྱུང་སོང་། ཨ་ནི་དོན་དག་འདི་རྒན་ལགས་ཐོག་ནས་ག་འདྲས་ཡིན་པས་དེ་འདྲས་གསུང་གནང་དང་། ལགས་སོ། ད་སྤྱིར་བཏང་ང་རང་ཚོ་གི་བོད་སྐད་མ་ཤེས་ན་བོད་པ་མ་རེད་ཟེར་འདུག་ཆོར་བ་ལ། ལའོ། དེ་ནང་བཞིན་བོད་རང་བཙན་མི་དགོས་ཟེར་ན་ད་ལྟ་ངས་བོད་པ་མ་རེད་དྲན་གྱི་འདུག་ལའོ། རྒྱུ་མཚན་གང་ཡིན་ཞུ་བ་ཡིན་ན། ལའོ། ཨ་ནི་བོད་ནང་གི་སྤུན་ཟླ་མང་པོ་ཞིག་གིས་རང་ཉིད་ཀྱི་ཨ་ནི་ཚེ་སྲོག་བློས་བཏང་ཡོད་རེད་ལ། ལའོ། ཨ་ནི་ད་ལྟ་ཡིན་ན་ཡང་བོད་ཀྱི་སྤུན་ཟླ་མང་པོ་ཚོ་ཕན་ཚུན་ཁ་བྲལ་ནས་སོ་སོ་ཕ་མ་དང་སྤུན་ཟླ་རི་དང་ནགས་ཚལ་མཚོ་དང་མཚེའུ་ཨ་ནི་ཕ་ཡུལ་གངས་ལྗོངས་ཁ་བྲལ་ནས་དེ་འདྲའི་གི་འཚོ་བ་རོལ་བསྡད་དེ་སོ་སོ་ལ་རྒྱལ་ཁབ་དང་སོ་སོ་ལ་མི་རིགས་དང་སོ་སོ་སྐད་ཡིག་དེ་དགོས་ལབ་དགོས་རེད་མ་གཏོགས་དེ་འདྲའི་ཅིག་མ་དགོས་ན་ང་ཚོ་ཁ་ཁ་བསྡད་དགོས་ཡ་མི་འདུག་ཨ། བྱས་ཙང་ངེད་ཀྱིས་བོད་རང་བཙན་མི་དགོས་ཟེར་ན་ད་ཁ་བ་གངས་ཅན་པའི་གི་མ་འོངས་པའི་བོད་མི་རིགས་ཀྱི་ད་བདག་པོ་ཟེར་ན་འདྲ་དེ་ལོ་ས་མ་རེད་དྲན་གྱི་འདུག་ལགས། ལགས། དེ་གི་ཚོར་བ་ཐོག་ནས་ངས་བྲིས་ཡིན། ལགས། རྒན་ལགས་འདི་ཅིག་ཀློག་གནང་ཐུབ་ས་རེད། ད་ལྟ། ད་ང་ད་ལྟ་ཁྱེད་ཀྱི་ཁ་ཐུག་ཁ་པར་བཏང་ཡོང་དུས་ཙམ་པ་ལ་ང་ཅིག་ཀློག་ཡོང་ཙ་ན་ང་འདི་དོན་དག་འདྲ་དུ་མ་ཞུ་བ་ཡིན་ན། ལགས། ཕྱི་ནང་ང་རང་ཚོ་བོད་ལ་སངས་རྒྱས་ཀྱི་ཆོས་ལུགས་ཟེར་ཡང་གལ་ཆེན་པོ་བརྩི་གི་ཡོད་རེད། ལགས། ཡིན་ད་ཡིན། དཀོན་མཆོག་ལ་དད་པ་བྱེད་ཆོག་གི་རེད། ལགས། སོ་སོ་དྲིན་ཆེན་ཕ་མ་ལ་ཡིན་ན་ཡང་ཁོ་དད་པ་བྱེད་ཆོག་གི་རེད། ཡིན་ན་ང་རང་ངོས་ནས་ཡིན་ན་འདྲ་ཆ་བཞག་པ་ཡིན་ན་ཅིག་དཀོན་མཆོག་ལ་དད་པ་མེད། ལགས། ཕ་མ་ལ་དད་གནས་རྒྱག་གི་མེད། ལགས། ང་རང་ང་རང་དགའ་ཕྱོགས་ལ་ཅིག་འགྲོ་གི་ཡིན་ལབ་ན་སོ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 ་འདོད་པ་རེད་དེ། ཡིན་ན་ཡང་ལགས། ང་ཚོ་རྒྱལ་ཁབ་དགོས་ཀྱི་མེད། ང་ཚོ་མི་རིགས་དགོས་ཀྱི་མེད། ང་ཚོ་སྐད་ཡིག་དགོས་ཀྱི་མེད་ལབ་ཡིན་ན། ལགས། དེ་ང་ཚོ་དེ་གང་ཟག་སྒེར་གཅིག་གི་རྩ་བ་ཉིད་ནས་ཐག་གཅོད་བྱེད་ཐུབ་ཀྱི་མ་རེད་ཞུ་ཡ། ལགས། ཁྱེད་རང་ཚོ་ད་ནང་མི་འདྲ་སོ་སོ་ཁ་ཁ་འཐོར་ན་འདྲ། སྤུན་ཟླ་ཡིན་ན་སོ་སོ་མཛའ་བརྩེ་བརླག་པ་ཡིན་ན་འདྲ། ལགས། སོ་སོ་བླ་མ་ལ་བཀའ་མ་སྒྲུབ་པ་ཡིན་ན་འདྲ། ལགས། ཡིན་ན་ཡང་ང་ཚོ་བོད་རྒྱལ་ཁབ་དེ་དགོས་ཀྱི་མ་རེད། བོད་རང་བཙན་མ་རེད་ལབ་ཡིན་ན། ལགས། དེ་བོད་ཀྱི་ལོ་རྒྱུས་ལ་རྨ་ཁ་རེད་ལ། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ལ་ཡིན་ན་ཡང་བརྙས་བཅོས་དང་མཐོང་ཆུང་དམའ་འབེབས་རེད། ང་རང་དེ་འདྲ་དྲན་གྱི་འདུག་ལ། ལགས་ལགས། ལགས་རྒན་ལགས། ཨ་ནི་སོ་སོ་སྒེར་གྱི་མི་ཚེ་སོ་སོ་ག་རེ་རང་དབང་རེད་ར། སོ་སོ་དཔེར་ན་མི་འདྲ་བ་ཡིན་ན་སོ་སོ་ད་ཅིག་དབྱིན་ཇི་མཉམ་དུ་མི་ཚེ་འཚོ་བ་རོལ་བ་ཡིན་ན་འདྲ། ལགས། མི་རིགས་ག་འདྲ་གི་འཚོ་བ་རོལ་ན་འདྲ། ང་དེ་མེད། སྤྱི་ཚོགས་ནང་ཁོ་རང་གི་ད་རང་དོན་སྒྲུབ་པ་ཡིན་ན་འདྲ། ལགས། སོ་སོ་བརྩེ་དུང་བར་ལ་སྡུག་བསྔལ་འགྲོ་བ་ཡིན་ན་འདྲ། སྡུག་བསྔལ་ག་རེ་ཡོད་ན་ཡང་སོ་སོ་རྒྱལ་ཁབ་དང་བོད་རང་བཙན་མི་དགོས་ལབ་ན་ད་ཡག་པོ་ཡོད་མ་རེད། ང་རང་གི་ཚོར་བ་དེ་དེ་རེད། ཚོར་བ་ཟེར་ན་ང་རང་སྒེར་གྱི་ཚོར་བ་མ་རེད། འདི་བོད་མི་རིགས་ཀྱི་ཅིག་བརྩེ་བ་ཡོད་མཁན། བོད་རྒྱལ་ཁབ་དང་མི་རིགས་ལ་བརྩེ་བ་ཡོད་མཁན་གྱི་མི་རྣམས་ཀྱི་སེམས་ཁོང་གི་ཚོར་བ་ཅིག་རེད་མ་གཏོགས། ང་རང་མི་སྒེར་གྱི་དེ་ནི་ཚོར་བ་གཅིག་པོ་མ་ཡིན་ཞུ་བ་ཡིན་ལ། ལགས། ལགས་རྒན་ལགས། ད་དེ་ནང་ལ་ཕལ་ཆེར་ཙང་རེ་རེ་ཁྱེད་ཀློག་ན་དེ་མང་པོ་ཅིག་འགྲོ་ར། ད་དཔེར་ན་ད་མི་ཚེ་གཅིག་ལ་ཁོ་རང་གི་ད་སྲོག་ཤོག་འགྲོ་བ་སྤྲད་བསྡད་ན་སོ་སོ་གི་རེད། དམིགས་བསལ་གང་ཞུ་ཡ་མེད། སོ་སོ་སོ་གི་རྩ་བ་རེད། ཡང་འགའ་ཞིག་གིས་ད་ཁོ་རང་གི་ལས་ཀ་ག་རེ་ལབ་ན་འགའ་ཞིག་གིས་ཁོ་སངས་རྒྱས་རྗེས་འཇུག་བྱས་ན་ཡང་ཆོག་རེད། ག་རེ་བྱས་ན་ཡང་བོད་རང་བཙན་དགོས་ཀྱི་མ་རེད་ལབ་ཡ་དེ་ང་ན་བས་ན་བློ་བས་ལ་ཤོང་གི་མི་འདུག་ལགས། ལགས། ལགས། མདོར་ན་ཁོ་རང་ཚོ་ག་རེ་རང་སྲོག་བཅད་པ་ཡིན་ན་འདྲ། མི་ཚེ་དབེན་པ་ལ་རི་ཁྲོད་ན་རྣལ་འབྱོར་པ་ཟེར་བ་ཡིན་ན་འདྲ། སོ་སོ་ཆུང་མ་མང་པོ་མཉམ་དུ་ཁོ་རང་བསྡད་པ་ཡིན་ན་འདྲ། ལགས། ག་རེ་བྱས་ན་འགྲིག་རེད། དེ་ཡིན་ན་ཡང་ངའི་རེ་བ་ལ་ཁྱེད་རང་ཚོ་བོད་རིགས་སྤུན་ཟླ་སུ་དང་གང་ཡིན་ན་ཡང་ཅིག་བོད་རང་བཙན་དགོས་ཀྱི་མ་རེད་ཟེར། བོད་རང་བཙན་རྩོད་མཁན་དེ་ཚོ་ལ་བརྙས་བཅོས་མཐོང་ཆུང་ཚིག་ངན་དེ་འདྲའི་སྨྲ་བ་ཡིན་ན་ང་རང་ཚོ་ཅིག་ བོད་ཀྱི་མཐུན་སྒྲིལ་དང་མ་འོངས་ལོ་རྒྱུས་དང་ང་རང་ཚོ་མི་གཅིག་གི་ལྟོ་གོས་དང་མི་གཅིག་སྐྱིད་པོ་བྱུང་ནས་གནད་འགག་གལ་ཆེན་པོ་མ་རེད་བ། ད་མ་འོངས་པ་གི་མི་རབས་དེ་ཚོ་ནི་ག་འདྲ་ཞིག་ཡིན། འདས་པའི་གི་བྱ་བ་དེ་ཚོ་མ་འོངས་པའི་གི་ལོ་རྒྱུས་རེད། ད་མ་འོངས་པ་ང་ཚོ་གི་ད་མི་རབས་ཟེར་ན་ད་ལོ་20 30 ལོ་100 200 གི་རྗེས་སུ་ཨོ་ད་དེ་དུས་སྐབས་སུ་ལ་བོད་རྒྱལ་ཁབ་མི་དགོས་ཟེར་གི་དེ་འདྲས་ཀྱི་ང་ཚོ་གི་མི་རིགས་དེ་བྱུང་ཟེར་ན་ང་ཚོ་ལོ་རྒྱུས་ཀྱི་རྨ་ཁ་ཞིག་དང་ལ་དཔེ་མི་སྲིད་པ་དང་ཅིག་གི་སེམས་སྐྱོ་དགོས་པ་དང་ཡིད་སྐྱོ་དགོས་ཡ་ཅིག་མ་འོངས་པའི་མི་རབས་རྗེས་མ་དེ་ཚོ་ང་ཚོ་ལ་ཅིག་ད་ཁྱོད་ཚོ་འཇོན་མི་འདུག་ཟེར་ཡ་ཅིག་དེ་འདྲས་ཏན་ཏན་ཡོང་གི་རེད་ང་རང་དྲན་གི་འདུག་ལ། ལགས། ལགས། རྒན་ལགས་ད་ལྟ་ང་ཚོ་བོད་ནང་ལ་སྐུ་ལུས་མེ་སྲེག་ད་མི་160་ལྷག་ཅིག་བཏང་ཡོད་རེད་བ། ད་འདི་གི་ཐོག་ལ་ཅིག་གསུང་ཡ་ཡོད་པས། ད་རང་ལུས་མེ་སྲེག་བཏང་མཁན་འདི་དེ་ཚོ་ཅི་བྱས་ན་དགུང་ལོ་ཆུང་ཆུང་ཞིག་རེད། ངས་བྱས་པ་ཡིན་ན་ཅིག་བོད་ནང་གི་ཅིག་རྒྱ་ཆེའི་མི་མང་གི་ཅིག་སེམས་ཁམས་ན་ཡོད་འདི་མཁན་འདྲ་པོ་དང་ཁོ་ཚང་ལ་ཅིག་གི་ཤེས་ཚད་དང་ཁོ་རང་ཚོ་གི་ཅིག་ལས་ཀ་ལས་སྟངས་དེ་ད་ང་འདྲ་བོ་ཅིག་འགྲེལ་བཤད་རྒྱབ་དགོས་ཡ་གང་ཡང་ཡོད་མ་རེད་ར། ཚང་མས་མཁྱེན་ས་འདྲ་བོ་རེད། ད་དེའི་སྐོར་ལ་མདོར་ན་ཁོ་རང་ཚོ་གི་རེ་བ་དེ་དམིགས་ཡུལ་དེ་ག་རེ་རེད་ཟེར་ན་ང་ཚོ་ལ་བོད་རང་བཙན་གཙང་མ་དགོས་ཀྱི་རེད། ང་ཚོ་ཅིག་ཡོད་རེད་བ། ད་བོད་རྒྱ་མ་རེད། རྒྱ་དེ་བོད་མ་རེད། སོ་སོ་ང་རང་ཚོ་ལ་བླ་མ་ཡོད་རེད། ང་རང་ཚོ་ལ་དཔོན་པོ་ཡོད་རེད། ང་རང་ཚོ་ལ་མི་སེར་ཡོད་རེད། ང་རང་ཚོ་ལ་རྒྱལ་ཁབ་ཡོད་རེད། སོ་སོ་རྒྱལ་ཁབ་སོ་སོ་གི་བདག་དབང་བྱས་ཐོབ་ཐང་བྱས་ཏེ་སོ་སོ་གི་འགན་རེད། དེ་ནས་ཁོང་ཚང་གི་ད་ཅིག་ཐབས་ལམ་འདྲ་མིན་སྣ་ཚོགས་བཙུགས་ནས་རང་ལུས་མེ་སྲེག་ང་ཚོ་བཏང་བཞིན་པ་རེད་ལ། མ་ཡིན་པ་ད་ལྟ་དཔེར་ན་བཙོན་ཁང་ནང་ན་མྱོང་བསྡད་མཁན་དཔེ་མང་པོ་ཅིག་ཡོད་རེད། དཔེར་ན་ད་ང་རང་གི་ད་ཉེ་བ་འཁོར་བ་ལྟ་བུ་བསམ་བློ་བཏང་པ་ཡིན་ན་ཅིག་ལག་པ་དང་རྐང་པ་བཞི་པོ་ལ་གཟེར་མ་བརྒྱབ་ནས་དེ་འདྲའི་བཞག་ནས་ད་མྱོང་བསྡད་མཁན་མང་པོ་ཅིག་རེད། ད་ཆབ་སྲིད་བཙོན་པ་རང་གི་དེ་ཚོ་མྱོང་བ་ཅིག་རེད་མ་གཏོགས་ད་ང་ཚོ་དེ་འདྲའི་ཕར་སྐད་ཆ་བཤད་ཡ་དང་དེ་འདྲའི་ཚོར་བ་རྒྱ་ཆེན་པོ་ཅིག་སྤྲད་ཐུབ་དཀའ་ལས་ཁག་པོ་རེད་ལ། ལགས། ལགས། རྒན་ལགས། བོད་ལ་ད་ལྟ་རྒྱ་མི་ཚོ་གིས་ད་ང་ཚོའི་གི་སྤྱི་བཏང་ནས་གོ་གོ་རེད་ར། ད་ལྟ་བོད་པ་ཚོ་བོད་ལ་ག་འདྲས་མྱངས་རྒྱུ་དེ་ཚོ་ད་ང་འདྲ་བོ་ཅིག་བཙན་བྱོལ་ལ་སྐྱེས་རྒྱུ་ཡིན་དུས་བོད་མཐོང་མྱོང་ཡོད་མ་རེད། ཨ་ནི་བོད་ནས་ཕེབས་མཁན་ཅིག་གི་ཐོག་ནས་ཅིག་ང་ལ་དེ་གནས་ཚུལ་རག་ཡ་དེ་གལ་ཆེན་པོ་འདུག་རྒན་ལགས་བོད་ལ་བོད་མི་བཙོན་ཁང་ནང་བཏང་མཁན་དེ་ཚོ་ལ་སྡུག་པོ་ག་འདྲས་བཏང་གོ་རྒྱ་མི་གིས། ད་མ་གཞི་ཁྱེད་ཀྱིས་ངའི་རྩོམ་མང་པོ་ཅིག་ཀློག་ཡོད་ས་རེད། དེ་ནང་ངས་ད་འགའ་ཤས་འགའ་ཤས་ནང་ད་བཙོན་ཁང་ནང་གི་མནར་གཅོད་ཀྱི་སྡུག་བསྔལ་ཟེར་ཡ་འདྲ་བོ་དང་བོད་ལ་སྡུག་བསྔལ་ཡོད་ཟེར་ཡ་འདྲ་བོ་དང་ད་དེ་འདྲའི་གི་ང་དེ་ཡོད་རེད། ད་ལྟ་དེ་རྒྱ་ནག་གི་དམར་མཆོད་དུས་ཆེན་ཟེར་ཡ་དང་ངས་ད་འགའ་ཤས་འགའ་ཤས་ཡོད་རེད། ད་དེ་ཚོ་ངས་གི་དམིགས་བསལ་གི་དེ་འདྲ་བ་རེད་ལབ་ཡ་ཅིག་ཡོད་མ་རེད། ད་ལྟ་དཔེར་ན་ཆབ་སྲིད་བཙོན་པ་མང་པོ་ཅིག་གིས་ཁོ་ཚང་སྐད་ཆ་བཤད་ནང་བཞིན་ད་ག་རང་རེད། ངས་གི་དེ་རིང་དམིགས་བསལ་གི་ཕྱོགས་ནས་དེ་འདྲ་བ་རེད་ལབ་ན་ཅིག་དེ་རྩོམ་དེ་ཚོ་ཕལ་ཆེར་ད་ལྟ་ང་དེ་ལ་ནང་མེད་རེད་བ། དེ་ཡང་སྒྲ་ཇི་བཞིན་པ་དེ་ང་རང་གི་དེ་ད་སྤྲོད་ནས་ད་ལོ་འགའ་ཤས་ཆགས་འགྲོ་ར། འགའ་ཤས་ཟླ་བ་འགའ་ཤས་ཆགས་འགྲོ་ར། གསར་པ་ཆེན་པོ་ངས་དྲན་གྱི་མི་འདུག་ལ། ལགས་ལགས། རྒན་ལགས་ད་བོད་ནས་ཕེབས་མཁན་མང་ཆེ་སྔོན་མ་གོམ་པ་བསྐྱོན་ནས་ཟླ་བ་གཅིག་ཙམ་དེ་འདྲ་འགོར་འདུག་ཨ། རྒྱ་གར་ལ་བྲོས་དུས་བལ་ཡུལ་ལ་བྲོས་དུས། ད་ལམ་ཁ་ལ་ག་འདྲ། ལམ་ཁ་ལ་དེ་ག་འདྲ་ད་སེམས་ཀྱི་ཚོར་བ་དེ་ག་འདྲ་ཡོད་ན་ད། བྲོས་དུས་ཙམ་པ་ལ། ད་ང་རང་སྒེར་འདྲ་བོ་ཡིན་ན་ཅིག་རྒྱ་གར་ཡོང་བ་དེ་ཅིག་རྒྱལ་ཁབ་དང་མི་རིགས་སྐད་ཡིག་གི་ཆེད་དུ་ཡོང་ཆོག་པ་གང་ཡང་མ་རེད། ང་རང་ཅིག་ད་བོད་དེ་ཉི་ཟླ་སྐར་གསུམ་ཞལ་མཇལ་གསུང་ཐོས་དཔེ་གལ་ཆེན་པོ་རེད་དྲན་གྱི་རེད། ག་རེ་ཟེར་ན་བོད་ནང་གི་ཡོང་མཁན་གྱི་མི་དེ་ཚོ་གི་ཅིག་ཉི་ཟླ་སྐར་གསུམ་ལ་མཇལ་ཐུབ་ན་དྲན་གྱི་རྐྱང་རྐྱང་ཡིན་དུས་ང་རང་ཁོ་ཚོ་ནང་མི་ཚབ་བྱས་ནས་ཅིག་མཇལ་ནས་ཡང་བསྐྱར་ཁ་བ་གངས་ཅན་བོད་ལ་ཁོ་རང་ཅིག་ད་གནས་ཐུབ་ཡ་གི་ང་རང་བསམ་བློ་འགྲོ་ཡོད་རེད། ན་ད་ལྟ་ང་མར་འགྲོ་ཐུབ་ཡོད་མ་རེད། མ་འོངས་པ་ཡིན་ན་མར་འགྲོ་ཡ་གི་དེ་འདྲའི་གི་བསམ་བློ་ཡོད་མ་གཏོགས་པ་ཅིག་གི་འདི་འདྲ་བོ་རེད་ལབ་ནས་ད་ཅིག་དེའི་སྐོར་གི་ཚོར་བ་དེ་རོགས་པ་མང་པོ་ཡོད་རེད། ཡང་ཅིག་སྤྱི་ཚོགས་ལ་བསྟན་དགོས་ཙམ་པ་ལ་ངས་དམིགས་བསལ་དེ་འདྲ་བོ་རེད་ལབ་ན་ཡང་ཅིག་སྟབས་བདེ་པོ་འདྲ་བོ་མེད་མཁན་འདྲ་བོ་ཆགས་འདུག་དེང་སང་། ལགས་ལགས་ལགས། ལགས་སོ། རྒན་ལགས་ད་དེང་སང་ད་ལྟ་གཞོན་སྐྱེས་མང་པོ་ཅིག་འཛམ་གླིང་རྒྱལ་ཡོངས་ལ་བོད་མི་གཞོན་སྐྱེས་མང་པོ་ཅིག་བོད་རང་དབང་རང་བཙན་དོན་དག་ལ་ཡར་ལངས་ཡོང་གི་འདུག་ཨ། ཨ་ནི་ཁོ་རང་ཚོ་གི་ཐོག་ནས་ཅིག་བསམ་ཚུལ་འདྲ་བོ་ག་འདྲ་ཡོད་ན། ད་སྤྱིར་བཏང་གི་ བོད་རང་བཙན་དགོས་མི་དགོས་ཟེར་ཡ་དེ། དངོས་གནས་བྱས་ན་ཅིག་བོད་པ་བོད་པ་ན་སྐད་ཆ་དྲི་ལོ་ཡ་ཅིག་མ་རེད་བ། བྱས་ན་ངས་བསམ་ན་ང་རང་ཚོ་ཅིག་གཞོན་སྐྱེས་དེ་ཚོ་བསླབ་བྱ་སྤྲད་སྟངས་ཅིག་ལགས། འགྱུར་བ་ཅིག་གཏང་དགོས་ས་རེད་དྲན་གྱི་ཡོད་རེད། ལགས། ད་སྔོན་མ་ངས་ད་ཅིག་ཞིབ་འཇུག་བྱས་བཞག་ཅིག་ད་ཕྱི་ལོགས་ནས་ཀྱི་ཁྲོམ་བཞག་པའི་སྤུ་གུ་དེ་ཚོ་ཁྱོད་ཕ་ཡུལ་ག་བ་རེད། ཆོས་བརྒྱུད་ག་བ་རེད། བླ་མ་སུ་རེད་ལབ་ནས་དེ་འདྲའི་དྲིས་ཡོང་དུས་སྤུ་གུ་200་ཙམ་ངས་ཞིབ་འཇུག་བྱས་པ་ཡིན། དེའི་ནང་ནས་སྤུ་གུ་གཅིག་ཙམ་མ་གཏོགས་ཚང་མ་གི་ང་ཅིག་ཁེ་ན་ཌ་རེད། ང་རྒྱ་གར་རེད། ང་ཨ་མདོ་རེད། ཁམས་པ་རེད། དབུས་གཙང་རེད་ལབ་ཡ་མ་གཏོགས་པ་ང་ཕ་ཡུལ་བོད་རེད། ང་ཆོས་ལུགས་ནང་པ་རེད། ངའི་གི་སྤུན་ཟླ་མདོ་དབུས་ཁམས་གསུམ་རེད་ལབ་ཐུབ་མཁན་གྱི་དེ་འདྲ་མི་འདུག་སོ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 འི་ཆོས་ལུགས་མིང་དེ་ཚོ་ཁུར་ཡོང་གི་འདུག་ད་དེ་ཚོ་སོ་སོ་ཕ་མ་དེ་ཚོ་ཡིན་ན་འདྲ། སོ་སོ་ད་ཅིག་རྒྱལ་ཁབ་ཀྱི་དཀའ་ཐུབ་ཀྱི་ལས་གཞི་དེ་ཚོ་ནང་ཅིག་སློབ་གསོ་སྤྲད་སྟངས་ཅིག་སྐྱོན་ཆ་མེད་ན་བསམ་གྱི་འདུག་ལགས། དེ་བུ་གུ་ཆུང་ཆུང་ཁོ་རང་ཚོ་ཅིག་སོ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 ་ལ་ཅིག་རྒྱལ་ཁབ་ཟེར་བ་རེད་བ། ད་དེ་འདྲ་དྲན་ཐུབ་ཡ། ད་ཕལ་ཆེར་ཅིག་ག་རེ་བོད་སྐད་དང་། བོད་ཟས་ཟ་ན་གྲོད་ཁོག་ན་གི་རེད་ཟེར་གྱི་འདུག་དང་། རྩམ་པ་ཟ་ན་གྲོད་ཁོག་ན་གི་རེད་ཟེར་གྱི་འདུག་ཨ། ཨ་ལས། ཨ་ནི་བོད་སྐད་མི་ཤེས་ན་ཁོ་ཚོ་སེམས་ནང་ནས་གཉིས་ཀྱི་ད་ཅིག་རྒྱལ་ཁབ་ཅིག་དེ་འདྲ་ཅིག་ཡོད་ན་དྲན་གྱི་ཡོད་རེད་ཟེར། ད་དེ་ཧ་གོ་ན་དཔེ་ཡག་པོ་རེད་དྲན་གྱི་ཡོད་རེད། མ་གཞི་ངས་ཀྱི་སྔོན་མ་ཕྱི་ལོགས་བསྡད་མཁན་ད་ནུབ་ཕྱོགས་པ་ན་ད་ལོ་མང་པོ་བསྡད་མཁན་དེ་འདྲ་ཅིག་སྐད་ཆ་ཅིག་དྲིས་མྱོང་བ་རེད་བ། ཁོང་གསུངས་པ་ཡིན་ན། ད་དཔེར་ན་ནུབ་ཕྱོགས་འདྲ་བོ་ཨ་རི་འདྲ་བོ་ཆ་བཞག་ན་ཅིག་གཞུང་གི་ལས་བྱེད་འདྲ་བོ་ར་ཅིག་མི་ཚེ་ཅིག་ལོ་20་30་ཡང་ཅིག་ཞབས་ཞུ་བསྒྲུབས་པ་ཡིན་ན་ཡང་། ཨ་རི་གི་རྒྱལ་ཁབ་དང་མི་མང་ལ་ང་ཚོ་རྒྱལ་ཁབ་ཀྱི་མི་ཡིན་པ་བསམ་བློ་མི་འདུག་ལ། སོ་སོ་ཡིན་ན་ཡང་ཅིག་མི་རིགས་གཞན་པ་ཅིག་གི་མི་སེར་ཅིག་ལ་ད་གཡོག་པོ་འདྲ་བོ་བྱས་ནས་བསྡད་དེ་འཚོ་བ་ལ་ལས་ཀྱི་སྐྱིད་པོ་མི་འདུག་ཟེར། དེ་ཡང་སོ་སོ་གི་སྐད་སོ་སོ་གི་ཡི་གེ་སོ་སོ་གི་རིག་གཞུང་གི་ཐོག་ནས་ཅིག་འཚོ་བ་འདྲ་བོ་རོལ་ཐུབ་པ་ཡིན་ན། ད་ཅིག་སོ་སོ་སྐྱིད་པོ་དང་ཞེ་དྲག་ཞེ་དྲག་ཆ་རྐྱེན་འདྲ་བོ་མེད་ན་ཡང་དེ་འདྲའི་གི་ཚོར་བ་འདུག་གསུངས་འདུག་ལ། ལགས་ལགས། རྒན་ལགས། ད་ལྟ་ཁ་སང་ད་ལྟ་ཧྥ་རན་སི་ལ་ང་ཚོ་བོད་མི་གཅིག་དམར་གསོད་བཏང་ཡས་ཀྱི་གནས་ཚུལ་དེ་གོ་ཡོད་ཀྱི་རེད་བ་རྒན་ལགས། ལགས་སོ་ལགས། འོ་འདི་དུས་ད་ལྟ་བོད་མི་ཚང་མ་ཆོལ་ཁ་ཆོས་ལུགས་ཀྱི་སྐད་ཆ་དེ་སྤུ་ཙམ་མེད་པའི་ཐོག་ནས་ཚང་མ་མཉམ་དུ་མི་རིགས་གཅིག་ཡིན་ལབ་ནས་བོད་མི་ཚང་མ་མཉམ་དུ་ལངས་སོང་ཨ། ད་འདི་རྡོག་རྩ་གཅིག་སྒྲིལ་ལབ་ཡ་ཞིག་འདུག་ཨ། རྡོག་རྩ་གཅིག་སྒྲིལ་འདི་ང་ཚོ་བོད་རྒྱལ་ཁབ་ཀྱི་བདེན་པའི་འཐབ་རྩོད་འདི་སྒྲུབ་ཐུབ་ཡ་ལ་གལ་ཆེ་ལོས་འདི་རྒན་ལགས་ཀྱི་ཐོག་ནས་ཅིག་གསུང་ཡ་ཡོད་པས། བྱས་ན་ང་དེའི་སྐོར་ལ་ཁ་སང་ཙམ་ཅིག་བྲིས་ཚར་ཡིན་རེད་བ། མི་ས་ང་ཞུ་ཡ་མེད་ནོ། ད་དེ་ལ་ཅིག་གི་བཤད་སྟངས་མ་འདྲ་བ་འདུག་ལགས། འདི་ངས་ཡིན་ད་ལྟ་འདི་རེད་ལབ་ཡ་ཅིག་ཧ་ལས་དཀའ་ལས་ཁག་པོ་རེད། འགའ་ཤས་ད་ཅིག་འགའ་ཤས་ལབ་ན་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ཚུགས་མེད་དེ་འདྲའི་གཏམ་དུ་རྩོམ་པ་ལ་མི་མང་པོ་ཅིག་ནི་རྒྱ་ནག་ལ་དེ་དུས་སྐབས་སུ་ལས་བྱེད་ཡོད་པ་ཡིན་ན་ཡང་དགོངས་པ་ཞུ་གི་མི་འདུག་བ། ཁ་སང་དེ་གཅིག་པོ་ག་རེ་བྱས་ནས་ཞུ་དགོས་རེད་ལབ་ཡ་འདྲ་བོ་དང་། དེ་ཁོ་ཚོ་གི་རྒྱལ་ཁབ་ཀྱི་ཆེད་དུ་རེད། ཁོ་སུའི་ཆེད་དུ་ཤི་རེད། རྒྱ་མི་གིས་ཁོ་གཅིག་པོ་མ་གཏོགས་བསད་མ་རེད་བ། འདྲ་མི་འདྲ་ལྟ་ཚུལ་མང་པོ་འདུག་བ། ཡིན་ན་ང་རང་གི་ངོས་ནས་ཁོང་ལ་དེ་འདྲའི་གི་གདུང་སེམས་མཉམ་སྐྱེད་དང་ཁོང་གི་ཆེད་དུ་ང་ཚོ་ངེས་པར་དུ་ལངས་ཡོད་པ་དེ་ངེད་ཀྱི་གཞོན་སྐྱེས་ཚང་མ་ལ་དེ་ཐུགས་རྗེ་ཆེ་དང་ང་རང་གི་ངོས་ནས་ཡང་བཀའ་དྲིན་ཆེ་ཞུ་བ་ཡིན། བསམ་ཚུལ་དེ་ཚོ་ཡིན་ན་ང་རང་ཚོ་གཅིག་གི་སོ་སོ་ཉན་དགོས་ཡིན་གལ་ཆེན་པོ་ཡིན་ས་རེད་དྲན་གྱི་འདུག་ལགས། ལགས་ལགས་ལགས། ཨ་ནི་དྲི་བ་མཐའ་མ་ཅིག་རྒན་ལགས། རྒན་ལགས་ཀྱིས་ད་ལྟ་འདུག་གནས་ཚུལ་དེ་ཚོ་ལྟ་དུས་ད་རྒྱ་ནག་དང་དམག་གི་རྙོག་དྲ་འདྲ་བོ་འདི་ཡོད་རེད་བ། ད་དམག་བྱུང་ཡས་དང་ཐའེ་ཝན་བྱས། ཨ་ནི་ཐའེ་ཝན་གྱི་ནི་མགོ་སྒུར་གྱི་མི་འདུག་ཨ་རྒྱ་ནག་བ་ལ། ཨ་ནི་འདུག་ཨ་ནི་ཨ་རི་དང་ད་ད་ལྟ་རྒྱལ་ཁབ་མང་པོ་ཅིག་གིས་ཕ་གིའི་South China Sea དེ་བ་ལ་གནམ་གྲུ་དེ་འདྲ་བཏང་དེ་འདྲ་བྱས་ནས་དམག་གི་སྐད་ཆ་འདྲ་བོ་བྱུང་དུས་འདིའི་གི་ཐོག་ནས་བོད་ཀྱི་ང་ཚོའི་གི་པོ་ལི་ཊིག་ཐོག་ལ་ཅིག་ཁྱད་པར་འདྲ་བོ་ཅིག་འགྲོ་ས་རེད་པས། རྒན་ལགས་ཀྱི་བསམ་ཚུལ་འདྲ་བོ་ཅིག་སྤྱིར་བཏང་ང་རང་མི་ཚེ་ཆུང་ཆུང་སྐབས་སུ་ནས་ཅིག་བོད་ལ་ཅིག་ཁ་ཞེན་དང་དུང་བ་ཡོད་པ་ཙམ་མ་གཏོགས་པ་ཆེད་ལས་ཀྱི་དེ་འདྲའི་གི་ཆབ་སྲིད་སྐོར་ལ་སློབ་སྦྱོང་འདྲ་གང་ཡང་བྱས་ནས་ཡོད་མ་རེད། ཡིན་ནའང་ད་ལྟ་ང་རང་ཚོ་གོ་སྐབས་དེ་དཔེ་ཡག་པོ་ཡོད་རེད་དྲན་གྱི་འདུག་ལགས། འཛམ་གླིང་སྤྱི་ཡོངས་ཀྱི་རྒྱ་ནག་ལ་ད་ལྟ་སྟངས་དང་སྡུག་པོ་ཟེར་ན་ཡང་དེ་འདྲ་ཆགས་ཡོད་དུས་ཅིག་ཆབ་སྲིད་པ་དེ་ཚོ་ཡིན་ན་ཡང་ད་སོ་སོ་ཅིག་དགྲ་བོ་དེ་དགྲ་བོ་ཡིན་པ་ངོ་ཤེས་པའི་ཐོག་ནས་ཚང་མ་ལ་ཅིག་ནང་ལོགས་ཆུང་ཆུང་ཞིག་ལ་འཁྲུག་མ་འདྲེས་ནས་ད་ཅིག་གོ་སྐབས་ཡོད་ན་གོ་སྐབས་ཧ་ལས་པ་ཡག་པོ་ཡོད་ས་རེད་དྲན་གྱི་འདུག་ལགས། ལགས་ལགས། ལགས་སོ། རྒན་ལགས་བཀའ་དྲིན་ཆེ། རྒན་ལགས་ཀྱི་རྩོམ་འདི་ད་འདོད་བྲིས་རོགས་གནང་། བྲིས་གནང་གི་འདུག་དངོས་གནས་ཡག་པོ་འདུག་ང་ནི་ཀློག་གི་ཡོད་རྒན་ལགས། མཚམས་མཚམས་ང་བོད་ཡིག་དེ་འདྲས་ཡག་པོ་ཡོད་མ་རེད་བ། མཚམས་མཚམས་ང་མགོ་ཚོས་ཡ་ལ།